ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་གོ་འདུག་ལགས། གོ་འདུག་ཨ། ད་དེ་རིང་རྣམ་པ་ཚོ་འདི་གི་ཐད་གཏོང་གི་ལས་རིམ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་བླ་མའི་ཚོགས་ཆེན་གྱི་ད་རྒྱུན་ལས་རྣམ་པ་གཙོས་པའི་གི་ད་ཐད་གཏོང་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་གི་ང་ལ་བརྗོད་གཞི་དེ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་རྐྱ་ཐུབ་པའི་ད་རྒྱལ་ཁབ་ཅིག་ཡིན་པའི་སྒྲུབ་བྱེད་སྐོར་ལ་སྐད་ཆ་བཤད་དགོས་གསུངས་པ་རེད། དེ་བྱེད་དུས་ད་སྤྱིར་བཏང་དེ་རིང་གི་བརྗོད་གཞི་དེ་འདྲ་བོ་ཆ་བཞག་པ་ན་ད་ལོ་རྒྱུས་ཀྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་རྒྱལ་རབས་ལོ་རྒྱུས་ལ་དེ་བཤད་པའི་སྐབས་ལ་སྤྱིར་བཏང་བོད་སྔ་རབས་ཀྱི་མཁས་པ་དེ་ཚོ་གི་བཤད་སྟངས་བྱས་པ་ཡིན་ན་ད་ཅིག་རྒྱས་པ་བསྡུས་པ་འབྲིང་པ་ལབ་ནས་ས་བཅད་བཞི་ཡི་ལུགས་ལ་ད་ཅིག་རྒྱས་པ་དཔོན་པོ་དང་འབྲིང་བ་ཁུག་པ་བསྡུས་པ་གཅུང་པ་ལབ་ཀྱི་ནས་བཤད་ཡག་གི་ལུགས། ད་དེ་འདྲ་གི་དེ་མ་ཡིན་པའི་ལུགས་བཞི། ད་ལུགས་གསུམ་ད་དེ་འདྲ་གི་བཤད་སྟངས་འདྲ་མི་འདྲ་ཡོད་པ་རེད། དེ་བྱེད་དུས། ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་བརྗོད་གཞི་རེད། དུས་ཚོད་ཀྱི་ཆ་ནས་ཅིག་ང་ཚོ་ཞེ་པོ་ཅིག་གྲ་རྒྱས་པོ་ཅིག་བཤད་ཐུབ་པའི་གནས་སྟངས་ཡོད་མ་རེད། དེ་བྱེད་དུས་ད་བསྡུས་པ་ཅིག་བཤད་ཡག་གི་འབད་བརྩོན་བྱེད་ཡ། ད་དེ་ཡང་ད་ཐད་ཀར་རྣམ་པ་ཚོས་བརྗོད་གཞི་གནང་བ་ནང་བཞིན་བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པའི་སྐོར་ལ། ཨ་ནི་ས་བཅད་ཀྱི་གོ་རིམ་ཅིག་སྒྲིག་ཡག་གི་འབད་བརྩོན་ཞུ་གི་ཡིན། ག་རེ་བྱས་ལབ་ན་ད་ཅིག་ས་བཅད་དངོས་གཞི་མར་བཤད་ཡ་དེ་སྐར་མ་30་ནང་དཀའ་ལས་ཁག་པོ་རེད་དྲན་འདུག་དེ་བྱེད་དུས་ས་བཅད་ཀྱི་གོ་རིམ་སྒྲིག་ཡག་ཅིག་དང་ཨ་ནི་དུས་ཚོད་འདང་བ་ཡིན་ན་ཨ་ནི་ས་བཅད་དང་པོ་དེ་གི་ཐོག་ལ་ཕྲན་བུ་ཅིག་ཨ་ནི་ཞིབ་གླེང་བྱེད་ཐུབ་ཡག་ཨ་ནི་ཅིག་ས་བཅད་ཀྱི་གོ་རིམ་སྒྲིག་ཚར་བའི་རྗེས་ལ་བརྗོད་གཞི་གཞན་པ་དང་ས་བཅད་གཞན་པ་དེ་ཚོའི་ཐོག་ལ་རྣམ་པ་ཚོས་དྲི་བ་གནང་བ་ཡིན་ན་དྲི་བའི་སྐབས་ལ་གང་ལ་གང་འཚམ་ཤེས་གསལ་པོ་ཆགས་ཐུབ་ཡག་གི་ང་རང་གི་རེ་བ་ཞུ་གི་ཡོད། དེ་ཅིག་ཞུ་ཡག་ཡིན། ད་རྒྱ་ནག་གིས་སྤྱིར་བཏང་བོད་རྒྱ་མིའི་ཆ་ཤས་ཡིན་པ་གི་འཁྱོག་བརྗོད་བྱེད་ཡ་དེ་1951་གི་ལོ་ལ་གྲོས་མཐུན་དོན་ཚན་17་ཟེར་ཡ་དེ་བཞག་ནས་བོད་རྒྱ་ཁོངས་ཆགས་པ་རེད་དེ་བཤད་གི་ཡོད་མ་རེད། རྒྱ་མིས་བོད་རྒྱ་མིའི་ཆ་ཤས་ཡིན་ལབ་དུས་དེ་ལས་རིང་བའི་གི་ལོ་རྒྱུས་ཅིག་འཁྱོག་བཤད་བྱེད་བྱས་ནས་ནི་བོད་དེ་སྔོན་མ་ནས་གོང་ན་རྒྱ་མིའི་ཆ་ཤས་ཡིན་པ་སྒྲུབ་ཡག་གི་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་ང་ཚོ་གི་འཐབ་རྩོད་བྱེད་པའི་སྐབས་ལ་ང་ཚོ་བོད་མིའི་ངོས་ནས་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དང་བོད་རང་བཙན་ཡིན་པ་གི་རྒྱུ་མཚན་ཅིག་བཤད་བྱས་ནས་ཨ་ནི་གང་ལྟར་བོད་དང་རྒྱ་ནག་ཐ་དད་ཡིན་པ་གི་ལོ་རྒྱུས་ཅིག་བཤད་བསྡད་ཀྱི་ཡོད་རེད། དེ་བོད་མིའི་ངོས་ནས་བཤད་ཡ་དེ་ཡང་ལོ་ངོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ལྡན་པའི་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ང་ཚོ་གིས་རྩོད་ལེན་བྱེད་ཀྱི་ཡོད་རེད། སྒྲུབ་ཀྱི་ཡོད་རེད། དེ་བྱེད་དུས་རྡོག་རྡོག་དེ་རྒྱ་ནག་དང་བོད་བར་གྱི་ད་ལྟའི་འཐབ་རྩོད་ཀྱི་རྩོད་གཞི་ཆེ་ཤོས་དང་། ཨ་ནི་ང་ཚོ་བོད་པའི་ངོས་ནས་འཐབ་རྩོད་ཀྱི་སྟོབས་ཤུགས་ཆེ་ཤོས་དེ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། ང་ཚོས་ནམ་རྒྱུན་ང་ཚོ་ལ་བདེན་པའི་སྟོབས་ཤུགས་ཡོད་ཟེར་བཤད་ཀྱི་ཡོད་རེད། ང་ཚོའི་འཐབ་རྩོད་དེ་བདེན་པ་ཡིན་ཟེར་བཤད་ཀྱི་ཡོད་རེད། དེ་བཤད་དུས་ཙམ་པ་ལ་ང་ཚོའི་འཐབ་རྩོད་ཀྱི་བདེན་པའི་སྟོབས་ཤུགས་དེ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལོ་རྒྱུས་ཤེས་དགོས་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ང་ཚོ་བོད་པ་གཅིག་ལ་ཆ་མཚོན་ཡིན་ན། དེ་འདྲ་ཡིན་པའི་ཆ་ནས་དེ་རིང་རྣམ་པ་ཚོ་གིས་ད་ངེས་པར་དུ་དགོས་ཡག་གི་བརྗོད་གཞི་གལ་ཆེན་པོ་འདི་འདྲ་གཅིག་གི་ཐོག་ལ་ད་ང་བོད་པ་ཡིན་པའི་ཆ་ནས་ཨ་ནི་འཐབ་རྩོད་ཀྱི་འགན་འཁྲི་གི་ཆ་ཤས་ཅིག་ལེན་ཡག་གི་བརྗོད་གཞི་འདིའི་ཐོག་ལ་བཀའ་མོལ་ཞུ་ཡག་གི་གོ་སྒྲིག་དང་གོ་སྐབས་གནང་བ་དེ་ལ་ངས་དངོས་གནས་སེམས་གཏིང་ནས་རྣམ་པ་ཚོ་རྒྱུན་ལས་ཐུན་མོང་ལ་ངས་བཀའ་དྲིན་ཆེ་ཞུ་གི་ཡོད། ད་ད་ལྟའི་བར་ལ་རྒྱ་ནག་གིས་ང་ཚོ་ལ་བཙན་འཛུལ་བྱེད་པའི་སྐབས་ལ་ད་ང་ཚོའི་གནས་སྟངས་འདྲ་བོ་དེ་ང་ཚོའི་རྒྱལ་ཁབ་བོད་ལ་ཡ་དེ་རང་བཙན་ཤོར་བ་མ་ཟད། ང་ཚོའི་ལོ་རྒྱུས་དེ་ཡང་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་ས་བཅད་སྟོང་པ་ཅིག་ཆགས་བྱས་ནས། ད་ལྟའི་ཆ་ལ་ང་ཚོ་རྒྱལ་ཁབ་བརླག་པ་མ་ཟད་ང་ཚོ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཡིག་ཚང་ནང་ལོགས་ལ་ང་ཚོའི་ཡིག་ཚང་དང་ལོ་རྒྱུས་ཡང་བརླག་ནས་བསྡད་ཡོད་པའི་གནས་སྟངས་ཅིག་ནང་ལོགས་ལ་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དེ་སོགས་ལ་བསམ་བློ་གཏོང་བ་ནི་ད་ལྟའི་ཆ་ལ་ང་ཚོ་བོད་པ་ལབ་དགོས་ཡོད་ན་འདྲ། གངས་ཅན་པ་ལབ་དགོས་ཡོད་ན་འདྲ། ང་ཚོ་ཁྱིམ་གཞིས་དང་ཁ་བྱང་མེད་ཅོག་གི་སྤྱི་ཚོགས་ཅིག་དང་མི་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཨ་མེ་རི་ཀ་གི་མི་སེར་བཟོ་གི་ཡོད་ན་འདྲ། ཁེ་ན་ཌ་གི་མི་སེར་བཟོ་གི་ཡོད་ན་འདྲ། ཡོ་རོབ་གི་མི་སེར་བཟོ་གི་ཡོད་ན་འདྲ། རྒྱ་གར་གི་མི་སེར་བཟོ་གི་ཡོད་ན་འདྲ། ལུང་པ་ག་འདྲ་ཅིག་གི་རང་དབང་ལུང་པ་ལ་ང་ཚོ་མི་སེར་བཟོས་པ་ཡིན་ན་ལས། མི་སེར་བཟོས་པའི་སྐབས་ལ་ང་ཚོ་འགེངས་ཤོག་ཅིག་བསྐོང་བ་ཡིན་ན། ད་ལྟའི་ཆ་ལ་ང་ཚོའི་ཐོབ་ཁང་དེ་ག་རེ་རེད། ང་ཚོའི་རྒྱུ་ད་ཅིག་ཡོང་ཁུངས་འདྲ་བོ་དེ་ག་རེ་ལབ་དུས། ཡང་མིན་ན་བཙན་འཛུལ་བའི་མངའ་འོག་རྒྱ་མིའི་གི་ད་མི་ཡིན་ལབ་བྱས་ནས་ཕམ་ཤོག་སྦྱོང་དགོས་ཀྱི་རེད། འགེངས་ཤོག་སྦྱོང་དགོས་ཀྱི་རེད། ད་ཡང་མིན་ན་སི་ཊེ་ཊི་ལེ་སི་ལབ་ནས་རྒྱལ་ཁབ་མེད་པའི་གི་ད་མི་རིགས་ཤིག་ཡིན་ལབ་བྱས་ནས་ཕམ་ཤོག་སྦྱོང་དགོས་ཀྱི་གནས་སྟངས་དེ་འདྲ་གི་གནས་སྟངས་ཐབས་སྐྱོ་བོ་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། དེའི་གནས་སྟངས་དེ་ད་བོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་པོ་ཅིག་རེད། དེའི་གནས་སྟངས་དེ་བོད་ཀྱི་ད་ལྟའི་གནས་བབ་ཡང་རེད། ད་ལྟའི་བོད་ཀྱི་ལོ་རྒྱུས་ཡང་རེད། ང་ཚོའི་ལོ་རྒྱུས་ཡང་རེད་དེ། དེ་འདྲ་ཡིན་པའི་ཆ་ནས་དེ་འདྲ་གི་ངོ་ཚ་དང་གནས་བབ་དེ་ལས་ད་ང་ཚོ་གྲོལ་དགོས་ཀྱི་ཡོད་ན་ཨ་ནི་བོད་རང་བཙན་སླར་གསོ་བྱེད་ཡ་དེ་མ་གཏོགས་གཞན་པ་ང་ཚོ་ལ་གདམ་ག་ཡོད་མ་རེད། ང་ཚོ་བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་བོད་རྒྱལ་ཁབ་ཀྱི་མིང་གི་ཐོག་ནས་ལུང་པ་གཞན་དག་ལ་ཡིག་ཆ་ཞུ་གི་ཡོད་ན་འདྲ། འགེངས་ཤོག་ཅིག་སྦྱོང་གི་ཡོད་ན་འདྲ། སོ་སོའི་གནས་བབ་ངོ་མ་གི་ཐོག་ནས་མ་མཐའ་ཡང་འགེངས་ཤོག་ཅིག་སྦྱོང་དགོས་ཀྱི་ཡོད་ན་ལས་སོ་སོའི་གནས་བབ་ངོ་མ་དེ་ངོ་སྤྲོད་བྱེད་ཡ་ལ་མ་མཐའ་ཡང་བོད་རང་བཙན་གྱི་གནས་བབ་དེ་སླར་གསོ་དགོས་ཀྱི་ཡོད་རེད། དེ་འདྲའི་ཡིན་པའི་ཆ་ནས་ང་ཚོ་གི་མ་མཐའ་ཡང་སོ་སོའི་ངོ་སྤྲོད་ཅིག་ཆ་ཚང་བ་ཅིག་བྱེད་ཡག་གི་གནས་སྟངས་ཡོད་མ་རེད་ད་ལྟ། དེ་འདྲ་ཡིན་པའི་ཆ་ནས་ང་ཚོའི་བོད་རང་བཙན་སླར་གསོ་གི་འགན་འཁྲི་དེ་ང་ཚོ་མི་རེ་རེ་གི་ངོ་སྤྲོད་ཀྱི་གནས་སྟངས་ནས་བསམ་བློ་གཏོང་བ་ན་འདོར་ཡ་མེད་ཆོག་གི་འགན་འཁྲི་ཆགས་སྡོད་དུས། ད་འགན་འཁྲི་དེ་གི་ཆ་ཤས་ལ་དེ་རིང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་མིའི་ཆ་ཤས་མ་ཡིན་པ་གི་ད་སྒྲུབ་བྱེད་དེ་གླེང་དགོས་ཀྱི་ཡོད་རེད། ད་དེ་གླེང་བའི་སྐབས་ལ་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་མིའི་ཆ་ཤས་མ་ཡིན་པ་སྒྲུབ་པའི་སྐབས་ལ་སྤྱིར་བཏང་ད་ལོ་རྒྱུས་བཤད་མཁན་སོ་སོ་གི་ས་བཅད་སྒྲིག་སྟངས་སྒྲུབ་བྱེད་བཀོད་སྟངས་འདྲ་མི་འདྲ་ཡོད་ཆོག་གི་རེད། ད་ཡིན་ན་ངས་དེ་རིང་ག་རེ་བཤད་སྙིང་བྲོ་སོང་ལབ་ན། ས་བཅད་བཞི་གི་ཐོག་ནས་ད་བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པའི་སྐོར་ལ་ད་ས་བཅད་ཀྱི་སྒྲིག་ཡ་དེ་ངས་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད། ད་ས་བཅད་བཞི་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དང་པོ་དེ་བོད་མིའི་དཔལ་ཡོན་གྱི་འཕེལ་རིམ་རེད། ད་བོད་མིའི་རིག་གཞུང་དང་སྤྱི་ཚོགས་ཀྱི་འཕེལ་རིམ་དེ། ད་བོད་མིའི་དཔལ་ཡོན་གྱི་འཕེལ་རིམ་དེ་ད་བོད་རྒྱ་མིའི་ཆ་ཤས་མ་ཡིན་པའི་སྒྲུབ་བྱེད་ཀྱི་ནང་ནས་སྒྲུབ་བྱེད་གལ་ཆེ་ཅིག་བརྩི་གི་ཡོད་ང་རང་གིས། ད་གཉིས་པ་དེ་བོད་བཙན་པོའི་སྐབས་ཀྱི་ལོ་རྒྱུས་དེ་རེད། དེ་ནས་གསུམ་པ་དེ་བོད་སིལ་བུ་འཐོར་བའི་རྗེས་ཀྱི་ལོ་རྒྱུས་དང་། དེའི་ནང་ལོགས་ནས་ཀྱང་བོད་སིལ་བུ་འཐོར་བའི་རྗེས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ཀྱང་། ཨ་ནི་ད་སོག་པོ་གི་ཡོན་རྒྱལ་རབས་དང་། ཨ་ནི་ད་དེའི་རྗེས་ཀྱི་མན་ཇུ་གི་རྒྱལ་རབས་དེའི་གི་ལོ་རྒྱུས་དང་འབྲེལ་བའི་ཐོག་ལ། ད་བོད་སིལ་བུ་འཐོར་བའི་རྗེས་ཀྱི་ལོ་རྒྱུས་ཀྱི་དུམ་མཚམས་ཁ་ཤས་ཅིག་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། རྒྱ་ནག་གི་ཕྱོགས་བསྒྱུར་དང་འབྲེལ་བའི་ཆ་ནས། དེ་ནས་ས་བཅད་བཞི་པ་དེ་ཉེ་རབས་རྒྱལ་སྤྱིའི་ཐོག་ལ་བོད་ཀྱི་ངོས་འཛིན་དང་གནས་བབ་དེ་ག་འདྲ་བྱས་ཡོད་རེད། དེ་འདྲ་གི་ས་བཅད་བཞི་གི་ཐོག་ནས་ཨ་ནི་ལོ་རྒྱུས་ཀྱི་དུམ་མཚམས་དེ་དབྱེ་བ་སྤེལ་དགོས་ཡ་དང་། དེ་བཞི་དེ་གླེང་བའི་སྐབས་ལ་ཡང་ས་བཅད་རེ་རེ་ལ་དམིགས་ཡུལ་དང་དགོས་པ་རྒྱུ་མཚན། བྱེ་བྲག་གི་ཐོག་ནས་ད་རྩལ་བཏོན་བྱས་ནས་ཤེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ང་རང་གིས་དེ་འདྲ་གི་ངོས་འཛིན་ཅིག་ཞུ་གི་ཡོད་ཟེར་དེ་ཞུ་གི་ཡོད། རྣམ་པ་ཚོ་གསན་གྱི་འདུག་གས། ད་དེ་ནས་མདོར་བསྡུས་ན་ངས་དེ་རིང་བོད་མིའི་དཔལ་ཡོན་གྱི་འཕེལ་རིམ་དེ། ད་དེ་རིང་ངས་འདི་ནས་ཅིག་ང་རང་གི་ད་བོད་མིའི་དཔལ་ཡོན་གྱི་འཕེལ་རིམ་དེ་སྤྱིར་བཏང་བོད་མིའི་སྤྱི་ཚོགས་དང་རིག་གཞུང་དང་དཔལ་ཡོན་གྱི་འཕེལ་རིམ་དེ་བོད་པ་གིས་ཤེས་ཤེས་ཀྱི་ཡོད་རེད་དེ། ཡིན་ན་བོད་རང་བཙན་ཡིན་པའི་གི་ལོ་རྒྱུས་ཀྱི་སྒྲུབ་བྱེད་ལ་བཀོད་པ་གི་གནས་སྟངས་ཅིག་ད་ཡོད་མེད་དེ་བལྟ་ཡ་ཅིག་རེད། ད་ལྟ་བར་དུ་ད་ང་རང་གི་ངོས་ནས་ངས་དེ་རིང་ག་རེ་བཤད་ཀྱི་ཡོད་ལབ་ན། བོད་མིའི་དཔལ་ཡོན་གྱི་འཕེལ་རིམ་དེ་ཡང་བོད་རང་བཙན་ཡིན་པའི་སྒྲུབ་བྱེད་ལ་བཀོད་དགོས་འདུག་བོད་མིའི་དཔལ་ཡོན་གྱི་འཕེལ་རིམ་དེ་ཡང་བོད་དང་རྒྱ་ནག་ཐ་དད་ཡིན་པའི་སྒྲུབ་བྱེད་ལ་གླེང་དགོས་འདུག་ལབ་ཡ་དེ་ད་ངས་དེ་རིང་དེའི་སྐོར་ནས་ཅིག་བཤད་དགོས་བསམ་སོང་། ད་དེ་གླེང་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། དང་པོ་དེ་ལ་རྒྱལ་ཁབ་དེ་གི་དཔལ་ཡོན་དེ་རྒྱལ་ཁབ་དེ་གི་གྲུབ་ཆ་དང་། རྒྱལ་ཁབ་དེ་ག་འདྲ་བྱས་ནས་ཡར་ཨ་ནི་གོ་རིམ་དང་ཨ་ནི་གྲུབ་རིམ་དེ་ག་རེ་ལབ་དགོས་རེད། ད་སྒྲོམ་གཞི་གསལ་པོ་ཅིག་ག་འདྲ་བྱས་ནས་ཆགས་ཡོད་མེད་དེ་སྤྱི་ཚོགས་ཀྱི་དཔལ་ཡོན་གྱི་འཕེལ་རིམ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་རྒྱ་ནག་གིས་བོད་ཀྱི་དཔལ་ཡོན་ལ་ཕྱོགས་བསྒྱུར་བྱས་ནས་བོད་རྒྱ་མིའི་མངའ་ཁོངས་ཡིན་པ་གི་ལོ་རྒྱུས་བཙན་འདེད་བྱས་བྱས་ནས་ཨ་ནི་བོད་རྒྱ་མིའི་ཆ་ཤས་བསྒྲུབས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་རྒྱ་ནག་གིས་སྔ་ཕྱི་བར་གསུམ་དུ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་དེ་དཔལ་ཡོན་རྗེས་ལུས་ཡིན་པ། ཀླ་ཀློ་གི་མི་རིགས་ཤིག་ཡིན་པ། བྲན་གཡོག་གི་སྤྱི་ཚོགས་ཅིག་ཡིན་པ། ཨ་ནི་དེ་འདྲ་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ད་བོད་ལ་ཐ་ན་ཞིང་ཁ་འདེབས་ལས་བྱེད་ཡ་དང་ཐག་འཐག་ལས་ཚུན་ཆད་རྒྱ་བཟའ་ཀོང་ཇོ་གིས་ད་རྒྱ་ནག་ནས་ཡར་བོད་ལ་དར་སྤེལ་གཏོང་བ་གི་རྒྱ་མི་གི་ལོ་རྒྱུས་ཁ་ཤས་ནང་ལོགས་ལ་དེ་འདྲ་གི་འཁྱོག་བཤད་དང་ཧམ་བཤད་བྱས་ཡོད་རེད། དེ་འདྲ་བྱས་བྱས་ནས་བོད་དང་བོད་མིའི་ལོ་རྒྱུས་ལ་ཕྱོགས་བསྒྱུར་བྱས་བྱས་ནས་ཕྱོགས་གཅིག་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་མགོ་སྐོར་གཏོང་ཡ། ཕྱོགས་གཅིག་ནས་བོད་མི་དང་གངས་ཅན་པ་གི་སོ་སོའི་མི་རིགས་དང་སོ་སོའི་རིག་གཞུང་དང་སོ་སོའི་ལོ་རྒྱུས་ལ་སྤོབས་པ་ཉམས་ཡ། སྤོབས་སེམས་ཉམས་ཡ། རིགས་ཞེན་ཉམས་ཡ། དེ་འདྲ་ཅིག་གི་ཆེད་དུ་ཨ་ནི་རྒྱ་ནག་གིས་བོད་པའི་དཔལ་ཡོན་གྱི་འཕེལ་རིམ་དེ་ལ་ཡང་ཕྱོགས་བསྒྱུར་ཅིག་བྱས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གིས་བོད་པའི་དཔལ་ཡོན་དར་བའི་གི་བརྒྱུད་རིམ་དེ་ལ་སློབ་སྦྱོང་བྱས་བྱས་ནས་བོད་མིའི་ཤེས་རིག་དང་བོད་པ་སོ་སོ་གི་རྣམ་དཔྱོད་ལ་སོ་སོའི་ཡིད་ཆེས་དང་སྤོབས་པ་རྙེད་དགོས་ཏེ། རྒྱལ་ཁབ་སླར་གསོ་བྱེད་མཁན་ཅིག་དང་འཐབ་རྩོད་བྱེད་མཁན་ཅིག་ངོས་ནས་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། བོད་དང་རྒྱ་ནག་བར་གྱི་ལོ་རྒྱུས་གླེང་བའི་སྐབས་ལ་བོད་དང་རྒྱ་ནག་ཕན་ཚུན་བཙན་འཛུལ་གྱི་དམག་འཁྲུག་བྱུང་བའི་གི་བརྒྱུད་རིམ་དང་ཆིངས་ཡིག་དང་ཨ་ནི་ཅིག་ད་དེ་འདྲ་གི་གནས་སྟངས་ལ་སོགས་པའི་སྲིད་འཛིན་ཁྱབ་ཁོངས་ཀྱི་གནས་སྟངས་ཀྱི་ཐོག་ནས་བོད་རྒྱ་ནག་གི་ཆ་ཤས་མ་ཡིན་པ་སྒྲུབ་ཡག་གི་གནས་སྟངས་གཅིག་པུ་མ་ཡིན་པ། བོད་མིའི་དཔལ་ཡོན་དེ་ཡང་བོད་ཀྱི་རང་ས་རང་ཡུལ་ནས་བོད་མི་རིགས་རང་གི་བློ་གྲོས་དང་རྣམ་དཔྱོད་ལ་བརྟེན་ནས་བྱུང་བའི་གི་ས་སྐྱེས་རྡོ་སྐྱེས་ཀྱི་རིག་གནས་ཅིག་ཡིན་པ་དང་། ཨ་ནི་བོད་དེ་རྒྱ་ནག་གིས་བཤད་པ་ནང་བཞིན་ཀླ་ཀློ་གི་མི་རིགས་ཅིག་མ་ཡིན་པ་དེ་ང་ཚོ་བོད་པ་ཚོ་གིས་ངོ་ཤེས་དགོས་ཡ། ལྷག་པར་དུ་བོད་པའི་གཞོན་སྐྱེས་ཚོ་གིས་ངོ་ཤེས་དགོས་ཡ། དེ་སོ་སོས་ངོ་ཤེས་པ་དང་མཉམ་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་དེ་ངོ་སྤྲོད་གསལ་པོ་ཅིག་བྱེད་ཐུབ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དྲན་གྱི་ཡོད་ངས། དེའི་རྒྱུ་མཚན་གྱིས་བོད་མིའི་དཔལ་ཡོན་གྱི་འཕེལ་རིམ་དེ་ཡང་ཨ་ནི་བོད་དང་རྒྱ་ནག་ཐ་དད་ཡིན་པའི་སྒྲུབ་བྱེད་ལ་བཀོད་དགོས་འདུག་ཟེར་ངས་དེ་ཞུ་གི་ཡོད། ད་ཉེ་བའི་ཆར་ལ་ང་ཚོ་ལ་སྤྱི་ཚོགས་ཀྱི་བརྒྱུད་ལམ་ཁག་ལ་གནས་ཚུལ་གཅིག་ག་རེ་བྱུང་ཡོད་རེད་ཟེར་ན། བུད་མེད་ས་མི་ར་ཁཱན་ལབ་ཡ་དེ་གིས་རྒྱལ་བ་རིན་པོ་ཆེ་དེ་བྲན་གཡོག་གི་བདག་པོ་ཅིག་རེད་ལབ་བྱས་ནས་ད་གཞི་མེད་ཀྱི་མཚན་སྨོད་ཞུས་ཡོད་རེད། དེ་འདྲའི་གི་མཚན་སྨོད་ཞུ་ཡ་དེ་ཡང་རྒྱ་ནག་གིས་བོད་ཀྱི་དཔལ་ཡོན་ལ་ཕྱོགས་བསྒྱུར་ག་འདྲ་བྱས་ནས་བྱེད་ཀྱི་ཡོད་པ་གི་དཔེ་མཚོན་ཅིག་དང་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་བོད་དང་རྒྱ་ནག་བར་གྱི་འབྲེལ་བ་དེ་གསལ་པོ་བཟོ་ཡ་ལ། སྲིད་འཛིན་ཁྱབ་ཁོངས་ཀྱི་བདག་དབང་གི་གནད་དོན་གཅིག་པུ་མ་ཡིན་པར་བོད་མིའི་དཔལ་ཡོན་གྱི་འཕེལ་རིམ་དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་འདུག་ཟེར་ངས་དེ་ཞུ་དགོས་རེད། དེ་རིང་གཙོ་བོ་དེ། ད་དེ་ནས་རྒྱ་ནག་གིས་སྔ་ཕྱི་བར་གསུམ་ལ་བོད་ཀྱི་དཔལ་ཡོན་ལ་ཕྱོགས་བསྒྱུར་བྱེད་བྱས་ནས་ད་བོད་མི་གཉའ་བཅག་པ་མ་ཟད། ང་ཚོ་བོད་པ་རང་ཉིད་ཀྱིས་ཡང་དུས་ཡུན་རིང་པོ་ཅིག་ནས་རང་མགོ་ཆུ་འདྲེན་བྱེད་བྱས་ནས། ད་རང་ལུགས་གཞན་འགྱུར་བྱེད་པའི་གི་འདུ་ཤེས་ཅིག་གི་འོག་ལ་ང་ཚོ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་པ་གི་ཆོས་ལུགས་དེ་རྒྱ་གར་ནས་སྤེལ་སློང་བ་རེད། ཁ་ལག་དེ་རྒྱ་ནག་ནས་སྤེལ་སློང་བ་རེད། གྱོན་གོས་དེ་སོག་པོ་ནས་སྤེལ་སློང་བ་རེད་ལབ་བྱས་ནས། ད་དེ་འདྲ་གི་སྐད་ཆ་ཅིག་གིས་བོད་པའི་ན་གཞོན་ཚོ་ལ་ཚོར་བ་ག་རེ་ཅིག་སྤྲད་ཡོད་རེད་ཟེར་ན། ང་ཚོ་བོད་ལབ་ཡ་དེ་ལ་ག་གེ་མི་འདུག་བསམ་ཡ་ཅིག་ཚང་མ་གཞན་དག་ལུང་པ་གཞན་དག་དང་མི་རིགས་གཞན་དག་དང་སྤྱི་ཚོགས་གཞན་དག་ནས་དཔེ་བཤུས་ཡོང་རྒྱུ་དང་ནང་འདྲེན་བྱས་བཞག་རྒྱུ་གི་དེ་འདྲ་གི་སེམས་ཁམས་དྲང་མོ་ཅིག་དེ་འདྲ་གི་ད་ག་རེ་ལབ་དགོས་རེད། ཡིད་ཐང་ཆད་ཡ་གི་སོ་སོའི་མི་རིགས་དང་སོ་སོའི་རིག་གཞུང་ལ་སོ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 ་གི་ངོས་འཛིན་དང་སྤོབས་པ་རྙེད་མ་ཐུབ་ཡ་གི་འགྲེལ་བཤད་རྒྱག་སྟངས་ཅིག་གི་ནང་ལོགས་ལ་དུས་ཡུན་རིང་པོ་ཕྱིན་པ་རེད་ང་ཚོ། དེ་འདྲའི་ཕྱིན་ཡོད་པའི་རྒྱུ་མཚན་གྱིས་བཤད་སྟངས་དེའི་ཐད་ལ་ང་ཚོ་གི་ཞིབ་འཇུག་ཁ་གསལ་པོ་དགོས་ཡ། ངོས་འཛིན་ཁ་གསལ་པོ་དགོས་ཡ། ངོས་འཛིན་དེ་ཡང་མ་ནོར་བ་ཅིག་དགོས་ཡ་དེ། ང་ཚོ་སྤྱིར་བཏང་གི་ལོ་རྒྱུས་དེ་དྲང་པོ་གནས་དགོས་པའི་ཆ་ནས་གལ་ཆེན་པོ་ཞིག་རེད། ལྷག་པར་དུ་ང་ཚོ་རྒྱ་ནག་གི་བཙན་གནོན་འོག་ལ་ཡོད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་སོ་སོས་སོ་སོ་རང་ངོ་ཤེས་བྱས་ནས་སོ་སོས་སོ་སོ་ལ་དཔའ་དང་སྤོབས་པ་ཅིག་རྙེད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་སོ་སོའི་མེས་པོ་གི་འབྱུང་ཁུངས་སོ་སོའི་མེས་པོ་གི་རྣམ་འགྱུར་ལ་ཨ་ནི་ངོས་འཛིན་དང་ཨ་ནི་འདུ་ཤེས་དང་སྤོབས་པ་ཅིག་དགོས་ཡ་དེ་གལ་ཧ་ཅང་གི་ཆེན་པོ་ཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་བྱས་ཏེ་དཔེ་ཆ་བཞག་པ་ན་ད་གིན་གོང་ལ་བཤད་པ་ནང་བཞིན་ང་ཚོ་གི་ད་དཔེར་ན་ཆ་བཞག་ན་དུག་ལོག་དེ་སོག་པོ་ནས་དཔེ་བླངས་ཡོང་བ་རེད་ཟེར་ལབ་པ་རེད། ང་ཚོ་གི་རེད་བ། དེ་ལབ་བསྡད་ཀྱི་རེད་བ། ང་ཚོ་ལ་པར་ཡོང་གི་ཆ་ནས་ད་ངས་དེ་གཅིག་བྱེད་དུས་རྣམ་པ་ཚོ་གི་སྐད་ཆ་དེ་ཚོ་རྙིང་པ་འདྲ་བོ་ཆོ་མེད་ཆོ་མཐོང་གི་ཡོད་ཀྱི་རེད། དེ་ཡིན་ན་ངས་དེ་གལ་ཆེན་པོ་ག་རེ་མཐོང་གི་ཡོད་རེད་ཟེར་ན། ང་ཚོའི་པར་ཡོང་དེ་ང་ཚོ་གི་ས་སྐྱེས་རྡོ་སྐྱེས་ཀྱི་པར་ཡོང་ཡིན་པ་དེ་ངས་སྒྲུབ་གི་ཡོད་རེད། དཔེ་ཆ་བཞག་པ་ན་ང་ཚོའི་དུག་ལོག་ལ་ཆ་བཞག་པ་ན་ང་ཚོ་གི་བོད་པ་གི་ཁ་སང་དེ་རིང་ཡང་བཤད་བསྡད་ཀྱི་ཡོད་རེད། གནད་ཡོད་མི་སྣ་དེ་འདྲ་གི་ང་ཚོ་གི་གྱོན་གོས་དེ་སོག་པོ་ནས་དཔེ་བླངས་ཀྱི་ཡོད་རེད་བཤད་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བ་ཡོད་རྒྱུ་གཅིག་ལ་དེབ་ཐེར་དཀར་པོ་གི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། བོད་ཀྱི་རྒྱལ་བློན་དེ་ཚོ་གི་ཨ་ནི་གྱོན་གོས་དེ་ཚོ་ཕལ་ཆེ་བ་དེ་སྟག་གཟིག་གི་ཨ་ནི་ལུགས་སྲོལ་བྱེད་བྱས་ནས་མར་ཡོང་བ་ཡིན་ས་རེད། རྒྱུ་མཚན་ག་རེ་བཤད་ཡོད་ཟེར་ན། སྲོང་བཙན་སྒམ་པོ་གི་དར་དམར་པོ་གི་ལག་ཐོག་བཞེས་ཡ་དང་ཟ་འོག་གི་བེར་གྱོན་ཡ་དང་ཨ་ནི་གཅིག་ཆང་ལྷམ་སྣེ་ཕྱིན་མ་གྱོན་ཡ་དེ་ཚོ་ཨ་ནི་སྟག་གཟིག་གི་ལུགས་སྲོལ་དང་འདྲ་བོ་འདུག་ཟེར་དེབ་ཐེར་དཀར་པོ་ནང་དེ་བཤད་ཡོད་རེད། སྟག་གཟིག་ལབ་དུས་ད་དེང་སང་འདྲ་བོ་བྱས་ན་དབྱི་རན་གྱི་ལུང་པ་དེ་རེད་ཟེར་བཤད་ཀྱི་འདུག་བ། ལོ་རྒྱུས་བཤད་མཁན་དེ་ཚོ་གིས། དེ་བྱེད་དུས་ད་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་བྱས་ནས་རྡོག་རྡོག་དེ་ག་རེ་བཤད་ཀྱི་རེད་ཟེར་ན། བོད་པའི་གྱོན་གོས་ཀྱི་རིག་གཞུང་དེ་དུག་ལོག་གྱོན་ཆས་དེ་ཡང་མིན་ན་སོག་པོ་ནས་བྱུང་ཡོད། ཡང་མིན་ན་དབྱི་རན་ནས་བྱུང་ཡོད། ད་དེ་འདྲ་བྱས་ཀྱི་ང་ཚོ་གི་ངོས་འཛིན་བྱས་དང་འགྲེལ་བཤད་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ལོ་རྒྱུས་ནང་ལོགས་ལ་མར་ཞིབ་ཚགས་པོ་ཕྱིན་པ་ཡིན་ན། སྟག་གཟིག་དང་བོད་ཀྱི་འབྲེལ་བ་དེ་ག་དུས་རེད། སོག་པོ་དང་བོད་ཀྱི་འབྲེལ་བ་དེ་ག་དུས་རེད། དེ་ལ་ང་ཚོ་ལྟ་དགོས་པ་དེ་གལ་ཆེན་པོ་ཞིག་རེད། ང་ཚོ་གི་བཤད་ཡ་ལ་གྱོན་གོས་དེ་སོག་པོ་ནས་བྱུང་བ་རེད་ཟེར་བཤད་ཀྱི་ཡོད་རེད་དེ། དངོས་གནས་བྱས་ན་སོག་པོ་དང་བོད་འབྲེལ་བ་མ་བྱུང་བའི་སྔོན་ནས་སྟག་གཟིག་དང་བོད་འབྲེལ་བ་བྱུང་ཡོད་རེད། དང་པོ་དེ། བོད་ཀྱི་གྱོན་གོས་དེ་ད་སོག་པོ་ནས་དཔེ་བླངས་པ་ཡོད་ཆོག་གི་རེད། སྟག་གཟིག་ནས་དཔེ་བླངས་པ་ཡོད་ཆོག་གི་རེད། ཡིན་ན་དེ་གཉིས་ཀྱི་འབྲེལ་བ་གི་གོ་རིམ་དེ་སྟག་གཟིག་གི་འབྲེལ་བ་དེ་སྔོན་ལ་ཆགས་ཡོད་རེད། དེ་ང་ཚོས་ཧ་གོ་དགོས་པ་དེ་གལ་ཆེན་པོ་ཞིག་རེད། ད་རྡོག་རྡོག་དེ་ངས་ག་རེ་ཞུ་དགོས་རེད་ཟེར་ན། བོད་ཀྱི་གྱོན་གོས་ཀྱི་ནང་ལོགས་ལ་སྟག་གཟིག་ནས་ཤན་ཞུགས་པ། སོག་པོ་ནས་ཤན་ཞུགས་པ་དང་དཔེ་བླངས་པ་ཡོད་ཆོག་གི་རེད། དེ་ཡོད་རེད། ངས་ཁས་ལེན་གྱི་ཡོད་རེད། ཡིན་པ་ཡིན་ན་ལས་བོད་ཀྱི་གཞི་རྩ་གི་བོད་ཀྱི་གྱོན་གོས་དེ་སོག་པོ་ནས་དཔེ་བླངས་བཞག་རྒྱུ་མ་རེད། སྟག་གཟིག་ནས་དཔེ་བླངས་བཞག་རྒྱུ་མ་རེད། བོད་ཀྱི་རང་ས་རང་ཡུལ་ནས་ཡར་ཐོན་བཞག་རྒྱུ་གི་གྱོན་གོས་ཅིག་རེད། དེ་ཡིན་པའི་རྒྱུ་མཚན་ག་རེ་བཤད་ཀྱི་རེད་ཟེར་ན། བོད་ཀྱི་དང་པོ་གི་གྱོན་གོས་དེ་སེམས་ཅན་གྱི་པགས་པ། ད་ལུག་པགས་དང་ར་པགས་དང་རེད་བ། ད་དེ་འདྲ་གི་སེམས་ཅན་གྱི་པགས་པ་གི་གྱོན་གོས་གོན་བསྡད་མཁན་གྱི་མི་རིགས་ཅིག་རེད། དེ་འདྲ་ཅིག་རེད་མ་གཏོགས་དང་པོ་ནས་བོད་ཀྱི་གྱོན་གོས་དེ་སྟག་གཟིག་ནས་དཔེ་བླངས་བཞག་རྒྱུ་དང་སོག་པོ་ནས་དཔེ་བླངས་བཞག་རྒྱུ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ངས་དེ་ཞུ་དགོས་རེད། དེ་མ་ཡིན་པའི་རྒྱུ་མཚན་དེ་ངས་ག་རེ་བྱས་ཞུ་གི་ཡོད་རེད་ཟེར་ན། བོད་ཀྱི་སོག་པོ་གི་སྔོན་ལ་སྟག་གཟིག་དང་འབྲེལ་བ་བྱུང་རེད་ཟེར་ངས་ཞུས་སོང་། སྟག་གཟིག་དང་འབྲེལ་བ་བྱུང་ཡག་གི་དུས་ཚོད་དེ་ག་དུས་རེད་ལབ་ན། གནམ་རི་སྲོང་བཙན་སྐབས་ལ་གཞི་ནས་སྟག་གཟིག་དང་ཚོང་གི་འབྲེལ་བ་བྱུང་ཡོད་རེད། དབྱི་རན་དང་ཚོང་གི་འབྲེལ་བ་བྱུང་ཡག་དེ་གནམ་རི་སྲོང་བཙན། སྲོང་བཙན་སྒམ་པོ་གི་ཡབ་ཀྱི་དུས་ལ་གཞི་ནས་སྟག་གཟིག་དང་འབྲེལ་བ་བྱུང་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་འོ་ན་སྟག་གཟིག་དང་ད་སོག་པོ་ལ་འབྲེལ་བ་བྱུང་རྒྱུ་དེ་དུས་རབས་12དང་13པའི་ནང་ལ་གཞི་ནས་རེད་བ། ད་སྟག་གཟིག་དང་འབྲེལ་བ་བྱུང་རྒྱུ་དེ་དུས་རབས་བདུན་པ་གི་ནང་ལ་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་དེའི་སྔོན་ལ་ཡང་ན་བོད་པ་ལ་གྱོན་གོས་ཀྱི་རིག་གཞུང་ཡོད་མ་རེད་པས་དེ་དྲི་བ་རེད་བ། དེ་བྱེད་དུས་གནམ་རི་སྲོང་བཙན་གྱི་གོང་ནས་བོད་ལ་ཁོ་རང་ཁོ་རང་གི་ས་སྐྱེས་རྡོ་སྐྱེས་ཀྱི་རིག་གཞུང་ཅིག་དར་ཚར་ཡོད་རེད། གྱོན་གོས་ཀྱི་རིག་གཞུང་ཅིག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་གྱོན་གོས་དེ་སྟག་གཟིག་ནས་དཔེ་བླངས་བཞག་རྒྱུ། སོག་པོ་ནས་དཔེ་བླངས་ནས་རྦད་དེ་གཞི་ནས་བྱུང་རྒྱུ་ཅིག་རྩ་བ་ཉིད་ནས་མ་རེད་དེ་ཞུ་དགོས་རེད། དེའི་རྒྱུ་མཚན་དེ་ངས་ག་རེ་བྱས་ནས་ཞུ་དགོས་རེད་ཟེར་ན། བོད་ཀྱི་ད་རྒྱལ་རབས་42བཤད་དགོས་རེད། སྤྱིར་བཏང་བོད་བཙན་པོ་གི་རྒྱལ་རབས། གཉའ་ཁྲི་བཙན་པོ་ནས་རྒྱལ་པོ་འུ་དུམ། འུ་དུམ་བརྟན་ཡང་མིན་ན་གླང་དར་མ་གི་བར་ལ་བོད་ལ་རྒྱལ་རབས་42བཤད་དགོས་རེད། དེའི་གོང་གི་བོད་པའི་རྒྱལ་རབས་དེ་ལ་ཞང་ཞུང་གི་རྒྱལ་པོ་ད་སྤྱིར་བཏང་འདྲ་མི་འདྲ་བཤད་གི་ཡོད་རེད་དེ། ད་ཡོངས་གྲགས་ལ་བྱ་རུ་ཅན་གྱི་རྒྱལ་པོ་18ལ་བྱུང་ཡོད་རེད་བ། ཞང་ཞུང་གི་རྒྱལ་རབས། ཞང་ཞུང་གི་རྒྱལ་རབས་18དེ་གནམ་རི་སྲོང་བཙན་གྱི་གོང་ཡིན་པ་མ་ཟད་གཉའ་ཁྲི་བཙན་པོ་གི་གོང་ལ་རེད་བ། དེའི་སྐབས་ལ་བོད་ཀྱི་གྱོན་གོས་དེ་ག་འདྲ་ཞིག་ཡོད་པ་དེ། ད་ཁོ་རང་ཁོ་རང་ལ་རིག་གཞུང་ཅིག་དང་རྒྱན་གོས་ཅིག་རྦད་དེ་ས་སྐྱེས་རྡོ་སྐྱེས་ཀྱི་རྒྱན་གོས་ཅིག་ཡོད་པ་དེ་ག་འདྲ་བྱས་ནས་ར་འཕྲོད་དགོས་ཟེར་ན། ཞང་ཞུང་གི་བྱ་རུ་ཅན་གྱི་རྒྱལ་པོ་18དེ་གི་གྱོན་གོས་དེ་གི་སྐོར་ལ་ནམ་མཁའི་ནོར་བུ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། བྱ་རུ་ཅན་གྱི་རྒྱལ་པོ་18དེ་གི་དབུ་ཞྭ་དེ་རྨོག་གི་བཟོ་འདྲ་བོ་ཅིག་ལ་གཡས་གཡོན་ལ་རྒྱལ་པོ་སོ་སོ་གི་ད་ མཚུངས་རྟགས་ཡོད་རྒྱུ་གི་རིན་པོ་ཆེ་དང་ཤེལ་དང་བྱི་རུ་ལ་སོགས་པ་གི་ད་བཟོ་ལྟ་དེ་ར་གོག་གི་བཟོ་ལྟ་འདྲ་བོ་དེ་འདྲ་ད་ཞྭ་མོ་གི་ཨུ་མོ་གི་མགོ་ལ་དེ་འདྲ་གི་ད་ཞྭ་མོ་ཅིག་ཡོད་པ་དེ། ཨ་ནི་ད་ནམ་མཁའི་ནོར་བུ་གིས་བོད་པའི་རྒྱལ་རབས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ནས་ག་རེ་ར་འཕྲོད་དགོས་རེད་ཟེར་ན། གནམ་རི་སྲོང་བཙན་གྱི་སྐབས་ལ་སྟག་གཟིག་དང་འབྲེལ་བ་མ་བྱུང་བའི་གོང་ནས་བོད་ཁོ་རང་ཁོ་རང་ལ་ཆས་གོས་དང་ཆ་ལུགས་ཅིག་གྲུབ་ཟིན་པ། ས་སྐྱེས་རྡོ་སྐྱེས་ཀྱི་བོད་ཀྱི་གྱོན་གོས་ཀྱི་རིག་གནས་ཅིག་གྲུབ་ཟིན་པ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། དེ་གཅིག་ཞུ་གི་ཡོད་རེད། ད་དེ་ག་ནང་བཞིན་དཔེར་ན་ཆ་བཞག་ན་ང་ཚོ་གི་བོད་བཙན་པོ་གི་སྐབས་ལ་སྐུ་གཤེན་ལབ་ཡ་ཅིག་བྱུང་ཡོད་རེད་པ། སྐུ་གཤེན་ལབ་དུས་ད་བོད་ཀྱི་བཙན་པོ་གི་དབུ་བླ་གི་བཟོ་འདྲ་བོ་ད་ག་རེ་རེད། ཁོ་རང་གི་བླ་མ་གི་བཟོ་འདྲ་བོ་ཅིག་རེད་པ། ད་སྤྱིར་བཏང་དེ་བྱེད་དུས་ཙམ་པ་ལ་དེ་ཚོ་གི་གྱོན་གོས་དེ་ད་ད་ལྟ་བྱ་རུ་ཅན་གྱི་རྒྱལ་པོ་18ཀྱི་གྱོན་གོས་དང་དུས་བབ་ཀྱི་ཆ་ནས་ད་དུས་རབས་ཀྱི་ཆ་ནས་འབྲེལ་བ་ཡོད་རྒྱུ་ཅིག་རེད། དེ་བྱེད་དུས་དེ་ཚོ་གི་སྐོར་ལ་ག་རེ་བྲིས་ཡོད་རེད་ཟེར་ན། རིན་ཆེན་གླིང་དྲ་གི་ནང་ལོགས་ལ། ད་ལྟ་དེ་བོད་ཀྱི་བཙན་པོ་གི་སྐུ་གཤེན་དེ་ཚོ་གི་ཆེ་བ་བརྗོད་པའི་སྐབས་ལ་ཡོན་ཏན་བརྗོད་པའི་སྐབས་ལ། སྐུ་ལ་གཙིགས་ཆེན་པ་དབུ་སྐྲ་སེར་མ་རྩེ་རྒྱལ་ཅུ་དང་སྟོབས་དུ་མེད། དབུ་ལ་དར་དཀར་པོའི་འགྱིང་ཐོག་ལ་བྱ་རྒྱལ་རྒོད་ཀྱི་ལྡེམ་ཕོ་བཙུགས་པ། གསེར་གྱི་བྱ་རུ་ལ་གཡུ་ཡི་ལྡེམ་གདོང་ཅན། ན་བཟའ་གཡུ་དཀར་ལྕང་དཀར་གྱི་ཐུར་པ་ལ་སྟག་གཟིག་གོམ་གསུམ་གྱི་གོང་ལག་གཏོང་བ་དང་། གདན་ཐོག་ནས་ཆིབས་ལ་འབབ་འཛེག་བྱས་པ་དང་ལམ་ལ་བྱོན་པའི་ས་ལ་རྨ་བྱའི་གདུགས། གཟིགས་པའི་སར་གསེར་གྱི་རྒྱལ་མཚན། བསྣམས་པའི་སར་གསེར་དང་སྤོས་བདུག་ཟས་སུ་དཀར་མངར་དང་འབྲས་ཆུང་ལ་ཀ་རའི་སྨན་བཏབ་ནས་འདྲེན་ནོ་ཟེར་ལབ་འདུག་ད་དེ་ནས་ཚིག་ཁ་ཤས་དེའི་ནང་ནས་རྣམ་པ་ཚོ་ག་རེ་ར་འཕྲོད་དགོས་ཟེར་ན། བོད་ཀྱི་སྐུ་གཤེན་དེ་ཚོ་གི་སྐབས་ལ་བོད་བཙན་པོ་གི་སྐུ་གཤེན་དེ་ཚོ་གི་སྐབས་ཀྱི་གྱོན་གོས་དེ་ཚོ་གང་ལ་གང་འཚམ་གྱི་གྲ་རྒྱས་པོ་ཞེ་པོ་ཡོད་པ། དེ་ག་ནང་བཞིན་ཁ་ལག་ལ་བསམ་བློ་གཏོང་བ་ཡིན་ན་ལས་དཀར་གསུམ་མངར་གསུམ་གྱི་གང་ལྟར་ཟས་སྣ་ཕུན་སུམ་ཚོགས་པ་ཡོད་དེ་འཇོག་རྡོག་རྡོག་དེ་སྐབས་དེ་དུས་ནས་བོད་ལ་ཁོ་རང་ཆས་གོས་ཀྱི་ཆ་ནས་ཁ་ལག་གི་ཆ་ནས་ཁོ་རང་ཁོ་རང་བོད་ཁོ་རང་ལ་ས་སྐྱེས་རྡོ་སྐྱེས་ཀྱི་ཨ་ནི་གྱོན་གོས་ཀྱི་ཆ་ནས་དང་ཁ་ལག་གི་ཆ་ནས་ཁོ་རང་གི་དཔལ་ཡོན་དེ་ཆ་ཚང་བའི་གོ་རིམ་ཅིག་གྲུབ་ཟིན་པ་དེ་ར་འཕྲོད་ཀྱི་ཡོད་རེད། དེ་བྱེད་དུས་དེ་ངས་ག་རེ་བཤད་ཀྱི་རེད་ཟེར་ན། རྒྱ་བཟའ་ཀོང་ཇོ་དུས་རབས་སྲོང་བཙན་སྒམ་པོའི་སྐབས་ལ་གཞི་ནས་ཡར་སླེབས་རེད་པ། དུས་རབས་བདུན་པ། དེའི་གོང་ནས་བོད་ཁོ་རང་ཁོ་རང་ལ་བོད་པའི་རིག་གནས་ཅིག་ཡོད་རེད་མ་གཏོགས་རྒྱ་མིས་ཕྱོགས་བསྒྱུར་བྱས་པ་ནང་བཞིན་ཅིག་མ་རེད་ཟེར་ངས་དེ་བཤད་དགོས་རེད་རྡོག་རྡོག་དེ། ད་ད་ལྟ་དུས་ཚོད་མང་པོ་ཞེ་པོ་ཅིག་དེའི་སྐོར་ལ་ཞེ་པོ་གྲ་རྒྱས་པ་བཤད་ན་ང་ཚོ་དུས་ཚོད་ཕལ་ཆེར་འདང་མདོག་ཁ་པོ་མ་རེད། ད་རྡོག་རྡོག་དེ་ངས་ག་རེ་བཤད་དགོས་རེད་ཟེར་ན། བོད་ནང་ལོགས་ད་ལྟ་དེ་མང་པོ་མཐོང་གི་ཡོད་རེད། ད་གནའ་བོ་གི་གནའ་རྫས་དང་གནའ་ཤུལ་དེ་འདྲའི་མང་པོ་མཐོང་གི་ཡོད་རེད་པ། ད་དེ་ཚོ་གི་ནང་ལོགས་ནས་དཔེར་ན་ཆ་བཞག་ན་རྡོ་ཆས་གསར་པ་དང་རྡོ་ཆས་རྙིང་མ་སྐབས་ཀྱི་ཨ་ནི་ད་རྫ་ཆས་དང་ད་དེ་འདྲའི་གི་ཅིག་ཅ་ལག་མང་པོ་ཅིག་མཐོང་གི་ཡོད་རེད། དེ་བྱེད་དུས་དེ་ཚོ་གི་ཆ་ནས་བསམ་བློ་གཏོང་བ་ཡིན་ན་ལས་བོད་ཀྱི་གང་ལྟར་དཔལ་ཡོན་དེ་རྡོ་ཆས་གསར་པ་དང་རྙིང་པའི་སྐབས་ལ་བསམ་བློ་གཏོང་བ་ཡིན་ན་ད་ཨི་ཇིབ་དང་དེ་ཚོ་དང་དོ་མཉམ་པ་གི་ད་དུས་རབས་ཀྱི་ཨ་ནི་དཔལ་ཡོན་དང་ཨ་ནི་རིག་གཞུང་ཅིག་གྲུབ་ཟིན་པ་དེ་ད་རྡོ་ཆས་ཀྱི་རིག་གནས་དེ་ཚོ་ནི་བོད་ལ་གང་ལྟར་ར་གསལ་པོ་ཞེ་པོ་ཅིག་འཕྲོད་ཡ་ཡོད་རེད། དེ་རེད། ད་དེ་ནས་ང་ཚོ་གི་ད་གིན་ལབ་པ་ནང་བཞིན། ང་ཚོ་གི་གྱོན་གོས་དེ་སོག་པོ་ནས་དཔེ་བླངས་པ་རེད་ལབ་ཡ་དང་སྟག་གཟིག་ནས་དཔེ་བླངས་པ་རེད་ལབ་པའི་གནས་སྟངས་དེ་དེ་ག་རང་མ་རེད་ཟེར་ངས་ཅིག་སྒྲུབ་བྱེད་དཀའ་བ་རེད། ད་དེ་ནས་ང་ཚོས་གཞན་པ་ཞིག་ག་རེ་བཤད་དགོས་ཟེར་ན་བོད་པ་གི་ཆོས་དེ་ཡང་རྒྱ་གར་ནས་དཔེ་བླངས་པ་རེད་ཟེར་བཤད་དགོས་རེད། ཨ་ནི་ད་དངོས་གནས་དངོས་ཡོད་གནས་ཚུལ་རེད། ད་ལྟ་ནང་པ་སངས་རྒྱས་པའི་ཆོས་དེ་བོད་བརྒྱུད་ནང་བསྟན་དེ་རྒྱ་གར་ནས་དཔེ་བླངས་པ་རེད། རྒྱ་གར་ནས་ཚུར་ནང་འདྲེན་བྱས་པ་རེད། དེ་ང་ཚོ་གིས་ཁས་ལེན་བྱེད་དགོས་ཡ་ཅིག་རེད། ཡིན་ན་ལས་བོད་རང་ལ་ནང་པ་སངས་རྒྱས་པའི་ཆོས་མ་དར་བའི་སྔོན་ནས་བོད་ཁོ་རང་ཁོ་རང་ལ་རིག་གཞུང་གི་མ་ལག་ཆ་ཚང་བའི་གཞུང་ལུགས་ཀྱི་རྒྱབ་ལྗོངས་ལྡན་པའི་གི་ཆོས་ལུགས། མི་རིགས་རང་གི་ཆོས་ལུགས་ཅིག་གྲུབ་ཟིན་པ་རེད། དེ་ང་ཚོ་ག་ཧ་གོ་དགོས་པ་གལ་ཆེན་པོ་རེད། དེའི་ཆོས་ལུགས་དེ་ག་རེ་རེད་ལབ་ན་ད་གཡུང་དྲུང་བོན་ལབ་ཡ་དེ་རེད། གཡུང་དྲུང་བོན་དེ་ད་ནང་པ་སངས་རྒྱས་པའི་བསྟན་པ་བོད་ལ་ནང་འདྲེན་མ་བྱས་པའི་སྔོན་ལ་བོད་ཀྱི་ཕ་ཆོས་དེ་ཆགས་བསྡད་ཡོད་རེད། ད་དེ་ལ་ཆ་མཚོན་པ་ཡིན་ན་ལས་བོད་ཀྱི་ཕ་ཆོས་དང་པོ་སྲོལ་གཏོད་མཁན་གཡུང་དྲུང་བོན་གྱི་བསྟན་པ་སྲོལ་གཏོད་མཁན་དེ་ད་སྟོན་པ་གཤེན་རབ་ཆགས་བསྡད་ཀྱི་རེད། སྟོན་པ་གཤེན་རབ་ཀྱི་སྐོར་ལ་བསམ་བློ་གཏོང་བ་ཡིན་ན་ད་ལྟ་མཁས་དབང་ནམ་མཁའི་ནོར་བུ་གི་ནང་ལོགས་ལ། ད་ལྟ་མཁས་དབང་ནམ་མཁའི་ནོར་བུ་གི་ཞང་བོད་ལོ་རྒྱུས་གངས་ཏི་སེའི་འོད་ལབ་ཡ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བོན་པོ་ཁོ་རང་རང་གི་མདོ་གཟེར་མིག་ལབ་ཡ་དེ་ལུང་འདྲེན་གནང་བྱས་ནས་ག་རེ་གསུངས་ཡོད་རེད་ཟེར་ན། ལོ་3908ཀྱི་སྔོན་ལ་ཨ་ནི་སྟོན་པ་གཤེན་རབ་མི་བོ་ཆེ་དེ་ཞང་ཞུང་འོལ་མོ་ལུང་རིང་ལ་སྐུ་བལྟམས་པ་རེད་ཟེར་ལབ་ཡོད་རེད། ད་ལོ་3908ལབ་ཡ་དེ་ད་ལྟ་ནམ་མཁའི་ནོར་བུ་གིས་དེ་བྲིས་པའི་སྐབས་ཀྱི་ལོ་དེ་1991རེད་བཞག་ད་91ནས་ད་ལྟ་2000བར་དུ་མར་བརྩིས་པ་ཡིན་ན་རྡོག་རྡོག་དེ་དེའི་ལོ་དེ་ཚང་མ་བསྡོམས་དུས་ཙམ་པ་ལ་སྟོན་པ་གཤེན་རབ་སྐུ་འཁྲུངས་ནས་ད་ད་ལོ་བར་དུ་མི་ལོ་3937སོང་ཟིན་པ་རེད། རྡོག་རྡོག་དེ་ད་ལོ་4000འགྲོ་འགྲོ་ཡོད་རེད་སྟོན་པ་གཤེན་རབ་འཁྲུངས་ནས། བོད་ལ་ནང་པ་སངས་རྒྱས་པའི་བསྟན་པ་དེ་ད་ནང་འདྲེན་བྱས་དར་སྤེལ་བྱས་བྱས་ནས་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ནས་བརྩིས་པ་ཡིན་ན་ད་དུས་རབས་བདུན་པ་རེད། ད་ཁྲི་སྲོང་ལྡེ་བཙན་སྐབས་ནས་བརྩིས་པ་ན་དུས་རབས་བརྒྱད་པ་རེད། དེ་ལབ་དུས་ཙམ་པ་ལ་བོད་ལ་ནང་པ་སངས་རྒྱས་པའི་བསྟན་པ་དེ་དར་ནས་ད་ལོ་1200དང་1300ཡས་མས་ཀྱི་ལོ་རྒྱུས་ཅིག་མ་གཏོགས་ཡོད་མ་རེད་བ། ཡིན་པ་ཡིན་ན་ལས་གཡུང་དྲུང་བོན་གྱི་བསྟན་པ་དེ་བོད་ལ་དར་ནས་ད་ལོ་3937ལབ་དུས་ཧ་ལམ་ད་ལོ་4000གི་ལོ་རྒྱུས་ཡོད་བསྡད་རྒྱུ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་བོད་ཀྱི་ཆོས་ལུགས་དེ་རྦད་དེ་ཡོངས་རྫོགས་རྒྱ་གར་ནས་ནང་འདྲེན་བྱས་ཡོད་རྒྱུ་ཆགས་ཀྱི་ཡོད་མ་རེད། བོད་ཁོ་རང་ཁོ་རང་ལ་དེའི་སྔོན་ནས་ས་སྐྱེས་རྡོ་སྐྱེས་ཀྱི་རིག་གཞུང་མ་ལག་ལྡན་པ་ཅིག་གྲུབ་ཟིན་ཡོད་རེད། གཞུང་ལུགས་ཀྱི་མ་ལག་ལྡན་པ་གི་རིག་གཞུང་ཅིག་གྲུབ་ཟིན་ཡོད་རེད། དེ་ཅིག་ཞུ་གི་ཡོད། ད་དེ་ག་ནང་བཞིན་ད་ད་ལྟ་གནས་ཚུལ་གཞན་པ་དེ། ད་དཔེར་ན་ཆ་བཞག་པ་ན་དེ་དང་འབྲེལ་བ་ཡོད་རྒྱུ་གཅིག་བཤད་ཡ་དེ་ང་གལ་ཆེན་པོ་མཐོང་སོང་། རྣམ་པ་ཚོ། ད་ད་ལྟ་ང་ཚོ་གི་ཆོས་ལུགས་ཀྱི་ཆ་ནས་བཤད་ཡ་དེ་གཅིག་བྱས་དུས་ཆོས་ལུགས་དེ་ཆབ་སྲིད་དང་འབྲེལ་བ་མེད་རྒྱུ་འདྲ་བོ་བྱས་ཡོད་རེད་དེ། ཡིན་ན་སྤྱི་ཚོགས་ཀྱི་དཔལ་ཡོན་གྱི་ནང་ལོགས་ནས་ཆོས་ལུགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་ཆོས་ལུགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་སྟོན་པ་གཤེན་རབ་འཁྲུངས་ནས་བཤད་སྟངས་ཡོངས་གྲགས་ལ་ད་ལྟ་མི་ལོ་3937ཕྱིན་ཆོག་དེ་ད་དུས་ཚོད་ཐུང་ཤོས་ཅིག་གི་ཆ་ནས་བཤད་ཀྱི་ཡོད་རེད། ད་དེ་ལས་རིང་བའམ་ཡང་མིན་ན་དེ་ལས་སྔ་བའི་དུས་ཚོད་ལ་བཤད་སྟངས་གཅིག་ལ་ག་རེ་ཡོད་རེད་ཟེར་ན། སྟོན་པ་གཤེན་རབ་དེ་སྤྱི་ལོ་གི་སྔོན་གྱི་ལོ་16117ལ་སྐུ་འཁྲུངས། ད་དེ་འདྲ་ཡང་བོན་པོའི་ཡིག་ཆ་ཁ་ཤས་ནང་བཤད་སྟངས་འདུག་བ། ད་དེའི་བཤད་སྟངས་ཀྱི་དབང་དུ་བྱས་པ་ན་སྟོན་པ་གཤེན་རབ་དེ་སྐུ་འཁྲུངས་ནས་ད་ལྟ་བར་དུ་ལོ་19000། ད་ཧ་ལམ་ད་ལོ་2000སུ་འགྲོ་རེད་འདུག་བ། ད་དེ་འདྲའི་གི་ད་གང་ལྟར་སྟོན་པ་གཤེན་རབ་དེ་དུས་ཡུན་རིང་པོ་དེ་འདྲ་ཅིག་གོང་ལ་བྱུང་རྒྱུ་རེད། གཡུང་དྲུང་བོན་གྱི་བསྟན་པ་དེ། ད་དེ་ང་ཚོས་ཁས་མ་ལེན་པ་ཡིན་ན་ལས་ད་གིན་གོང་ལ་བཤད་པ་ནང་བཞིན་སྟོན་པ་གཤེན་རབ་དེ་གང་ལྟར་མ་མཐའ་ཡང་སྟོན་པ་གཤེན་རབ་དང་གཡུང་དྲུང་བོན་གྱི་བསྟན་པ་བྱུང་ནས་མི་ལོ་4000ལ་ཉེ་བ་གི་ལོ་རྒྱུས་ཅིག་ང་ཚོ་ལ་ཡོད་རེད། དེ་འདྲའི་གི་ལོ་རྒྱུས་ཅིག་ཡོད་པ་མ་ཟད་སྟོན་པ་གཤེན་རབ་མ་བྱུང་གི་སྔོན་ལ་བོད་ལ་ད་བདུད་བོན་དང་བཙན་བོན་དང་ཨ་ནི་གདོང་བོན་ལབ་ཡ་གི་དེ་འདྲའི་བོན་གྱི་རྣམ་གྲངས་མང་པོ་བྱུང་རེད་ཟེར་བཤད་ཡ་ལོ་རྒྱུས་ཡིག་ཆ་ཁ་ཤས་ནང་འདུག་བ། དེ་འདྲ་བྱེད་དུས་བོད་ཁོ་རང་གི་ཆོས་ལུགས་དེ་ལ་མ་མཐའ་ཡང་ད་མི་ལོ་4000་5000གི་ལོ་རྒྱུས་ཡོད་རེད། ངས་དེ་ཞུ་གི་ཡོད་རེད། ད་དེ་དང་འབྲེལ་བ་ཡོད་རྒྱུ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། རྒྱ་ནག་ཁོ་རང་གི་ཆོས་ལུགས་སྐོར་ནས་བསམ་བློ་གཏོང་བ་ཡིན་ན། ད་རྒྱ་ནག་ཁོ་རང་གི་ནང་ལོགས་ལ་ད་རིག་གཞུང་གི་མ་ལག་གི་ནང་ལོགས་ནས་ཆོས་ལུགས་ཀྱི་མི་སྣ་ལབ་གི་ཡོད་ན་འདྲ། བསམ་བློ་བ་ལབ་གི་ཡོད་ན་འདྲ། གལ་ཆེ་ཤོས་ཀྱི་མི་སྣ་གཉིས་དེ། ད་ད་ལྟ་དེ་རེད་བ། ལའོ་ཙི་ལབ་ཡ་དེ་དང་ཀོང་ཧྥུ་ཤི་ལབ་ཡ་དེ་རེད། ད་དེ་བྱེད་དུས་ལའོ་ཙི་ལབ་ཡ་དེ་སྤྱི་ལོ་སྔོན་གྱི་ལོ་ད་600ཙམ་ལ་བྱུང་འདུག་བ། སྤྱི་ལོ་སྔོན་གྱི་ལོ་600ཙམ་ལ། ད་ཁོ་རང་བྱུང་རྗེས་ནས། ཏའོ་ཟེམ་ཆོས་ལུགས་ཡིན་ན་ཅི་ལབ་གི་ད་དབྱིན་ཇིའི་ནང་ལོགས་ལ། ད་དེ་འདྲ་གི་གང་ལྟར་རྒྱ་ནག་ནང་ལོགས་ལ་ཆོས་ལུགས། རྒྱ་ནག་ཁོ་རང་གི་ཆོས་ལུགས་དེ་ཏའོ་ཆོས་ལུགས་ལབ་ཡ་དེ་ད་གསར་གཏོད་གནང་བ་རེད་བ། ད་ལྟ་ལའོ་ཙི་ལབ་ཡ་དེ། དེ་འདྲ་བོ་ཆ་བཞག་ན་སྤྱི་ལོ་སྔོན་གྱི་ལོ་600ཙམ་ནས་གཞི་ནས་བྱུང་རྒྱུ་ཆགས་བསྡད་ཡོད་རེད། ད་དེ་ནས་ད་ལྟ་འཛམ་བུ་གླིང་ནང་ལོགས་ལ་རྩོད་གླེང་བྱུང་བསྡད་རྒྱུ་ད་ད་ལྟ་ཁུང་ཙི། ཁུང་ཙི་ལབ་གི་འདུག་ད་ཁུང་ཙི་ལབ་ཡ་གི་རིག་གཞུང་གི་མ་ལག་དེ་ད་ཀོང་ཧྥུ་ཤི་ལབ་ཡ་དེ་ནས་བྱུང་རྒྱུ་རེད། དེ་འདྲ་བོ་ཆ་བཞག་ན་སྤྱི་ལོ་སྔོན་གྱི་ལོ་551ལ་བྱུང་རེད་ལབ་དགོས་རེད། དེ་འདྲ་བྱེད་དུས་རྡོག་རྡོག་དེ། དེ་གཉིས་གཉིས་ཀ་བསམ་བློ་གཏོང་བ་ཡིན་ན་རྒྱ་ནག་ཁོ་རང་ནང་ལོགས་ལ་རིག་གཞུང་གི་མ་ལག་ལྡན་པའི་ཆོས་ལུགས་དེ་བྱུང་ནས་མི་ལོ་2600་500དེ་འདྲ་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཆོས་ལུགས་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན། དེ་བྱེད་དུས་ཆོས་ལུགས་ཀྱི་རིག་གཞུང་མ་ལག་ནས་བསམ་བློ་གཏོང་བ་ཡིན་ན་ལས་རྒྱ་ནག་གི་སྔོན་ལ་ང་ཚོ་ཡོད་རེད་མ་གཏོགས་རྒྱ་ནག་གི་རྗེས་ལ་ང་ཚོ་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་གལ་ཆེན་པོ་ཞིག་རེད། དེ་རིམ་པ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་སྤྱིར་བཏང་གི་ད་བོད་པ་གི་ད་ད་གིན་གོང་ལ་བཤད་པ་ནང་བཞིན་རྡོ་ཆས་གསར་བ་དང་རྙིང་པ་ལབ་ཡ་གི་རིག་གནས་དེ་ཚོ་ད་གནའ་བོའི་གི་དཔལ་ཡོན་གི་ལོ་རྒྱུས་ཞིབ་འཇུག་བྱེད་ཡ་གི་ནང་ལོགས་ལ་ད་རྒྱུ་ཆ་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། ཚང་མ་གི་ཡོངས་གྲགས་ངོས་འཛིན་བྱེད་ཡ་གི་རྒྱུ་ཆ་ཅིག་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་ལས་བོད་ནང་ལོགས་ལ་ད་ད་ལྟ་ཆབ་མདོ་མཁར་རོ་དང་དེ་ནས་ནག་ཆུ་དང་ད་དིང་རི་དང་དེ་ནས་རྣམ་གླིང་དང་དེ་ཚོ་ནས་ད་རྡོ་ཆས་མང་པོ་རྙེད་ཡོད་རེད། དེ་ཚོ་ཚང་མ་ལ་གང་ལྟར་མར་ཞིབ་འཇུག་བྱེད་པའི་སྐབས་ལ་ད་ལྟ་བོད་ནང་ལ་བཞུགས་བསྡད་མཁན་གྱི་ད་མཁས་དབང་ཐུབ་བསྟན་ཕུན་ཚོགས་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན། དེ་ཚོ་ལ་ད་གང་ལྟར་བོད་ཀྱི་རྡོ་ཆས་རྙིང་པ་དེ་ཚོ་ལ་མ་མཐའ་ཡང་ལོ་300000ལྷག་གི་ལོ་རྒྱུས་འདུག་དེ་འདྲ་བཤད་དུས་ཙམ་པ་ལ་དེའི་རྡོ་ཆས་ཀྱི་ལོ་རྒྱུས་དེ་ཚོ་ད་སྔོན་མ་ཨི་ཇེབ་ལ་དེ་ད་སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་རྙིང་པ་འཇུག་ས་ཅིག་བརྩི་གི་ཡོད་རེད་དེ། དེ་ཚོ་གི་ལོ་རྒྱུས་ལས་ད་རྙིང་ཡང་མིན་ན་ལས་གང་ལྟར་དེ་ཚོ་གི་ལོ་རྒྱུས་དང་དུས་རིམ་ཆ་མཉམ་པ་གི་རིན་ཐང་འདུག་བཤད་ཡོད་རེད། དེ་ཚོ་བྱེད་དུས་ཙམ་པ་ལ་ད་དེ་ཚོ་ལ་བསམ་བློ་གཏོང་ཡ་ན་ང་ཚོ་སྤྱི་ཡོངས་ཀྱི་བོད་པའི་གི་རིག་གཞུང་མ་ལག་འཚོ་གནས་ཀྱི་དཔལ་ཡོན་གྱི་འཕེལ་རིམ་ལ་བསམ་བློ་གཏོང་ཡ་ན་ལས་ང་ཚོའི་དཔལ་ཡོན་དེ་རྦད་དེ་རྒྱ་ནག་ལས་རྙིང་ཡང་མིན་ན་ལས་རྒྱ་ནག་ལས་རྗེས་ལ་ལྷག་ཡོད་མ་རེད། དེ་ཤེས་དགོས་དེ་གལ་ཆེན་པོ་ཞིག་རེད། ད་དེ་ག་ནང་བཞིན་ང་ཚོ་གི་དཔེར་ན་གསོ་བ་རིག་པ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད། འགྲོ་བ་མིའི་འཚོ་གནས་དང་དཔལ་ཡོན་འཕེལ་རིམ་གྱི་ནང་ལོགས་ལ་སྨན་གྱི་གཞུང་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་དགོས་རེད། དེ་ལ་བསམ་བློ་གཏོང་བ་ཡིན་ན་ལས་དཔེར་ན་བོད་ཀྱི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་དེ་གང་ལྟར་བོད་ལ་གསོ་བ་རིག་པ་དེ་ཞེ་པོ་ཅིག་གི་ཚད་མཐོན་པོ་ཡོད་པ་དེ་ག་འདྲ་བྱས་ནས་ར་འཕྲོད་ཀྱི་ཡོད་རེད་ཟེར་ན། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ཀྱི་སྐུ་ཡི་བླ་སྨན་དེ་ལ་དུང་གི་ཐོར་ཅོག་ལབ་ཀྱི་རེད། དེ་དུས་ནས་ཁོ་རང་ཁོ་རང་ལ་སྒེར་གྱི་བླ་སྨན། ད་ཆེད་ལས་ཀྱི་བླ་སྨན་འདུག་བ། ཨ་ནི་བླ་སྨན་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་རྒྱལ་པོ་གི་ཉི་མ་རེ་རེ་གི་སྐུ་གཟུགས་ལ་བརྟག་དཔྱད་བྱེད་ཡ་གཅིག་པུ་མ་ཡིན་པ། ཁ་ལག་ཟས་ན་ག་རེ་ག་རེ་འཕྲོད་བསྟེན་ལ་ཡག་ཡོད་བ། ག་རེ་ག་རེ་གི་གཟུགས་པོ་ལ་གནོད་ཀྱི་ཡོད་བ། ཁ་ལག་གི་ནང་ལོགས་ནས་ད་ཟས་ལ་དུག་ཡོད་མེད་དང་ད་དེ་འདྲ་གི་རྦད་དེ། ཟས་བཅུད་ཁོ་རང་ལ་དེ་དུས་ཞིབ་འཇུག་བྱེད་ཡ་གི་གནས་སྟངས་བར་དུ་སླེབས་ཚར་འདུག་བ། དེ་འདྲ་བྱས་དུས་རྡོག་རྡོག་དེ་ལ་དེ་དུས་ནས་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ནས་བོད་ནང་ལོགས་ལ་སྒེར་སྟེང་གི་ཆེད་ལས་སྨན་པ་དར་ཟིན་པ། ཕྱོགས་ཡོངས་ནས་འཕྲོད་བསྟེན་དང་ད་ཅིག་ཟས་བཅུད་ཀྱི་སྐོར་ལ་གང་ལྟར་རིག་གནས་ཚད་མཐོན་པོ་ཞིག་དར་ཟིན་པ་དེ་ར་འཕྲོད་ཀྱི་ཡོད་རེད། དེ་བྱས་དུས་གསོ་བ་རིག་པའི་ཆ་ནས་བསམ་བློ་གཏོང་ཡིན་ན་ང་ཚོ་ཞེ་པོ་ཅིག་སྔོན་ཐོན་ཆགས་བསྡད་ཡོད་རེད་ཟེར། གནའ་བོའི་དུས་ལ། དཔེར་ན་གསོ་བ་རིག་པ་གི་སྐོར་ལ་ད་ལྟ་བོད་ཀྱི་མཁས་དབང་རག་རྡོ་བློ་བཟང་བསྟན་འཛིན་ལགས་ཀྱིས་དེའི་སྐོར་ལ་སྡོམ་ཚིག་ཅིག་བསྐྱོན་འདུག་བ། བོད་ཀྱི་གསོ་བ་རིག་པ་དེ་མཉམ་མེད་སྟོན་པ་གཤེན་རབ་ཀྱི་སྔོན་ནས་དར་ཚར་བ་གི་རིག་གཞུང་རྙིང་པ་ཅིག་རེད། ཨ་ནི་མཉམ་མེད་སྟོན་པ་གཤེན་རབ་ཕེབས་པའི་གི་རྗེས་ལ་ཨ་ནི་དྲང་སྲོང་སྐྱེས་བུ་འཁྲི་ཤིང་ལབ་དེ་གིས་ཨ་ནི་བོད་ཀྱི་གསོ་བ་རིག་པ་དེ་ཡར་རྒྱས་ཞེ་པོ་བཏང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་གསོ་བ་རིག་པ་དེ་ལ་ལོ་སྟོང་ཕྲག་མང་པོ་ཡོད་རྒྱུ་གི་རིག་གཞུང་རྙིང་པ་ཅིག་རེད་ཟེར་ད་རག་རྡོ་རིན་པོ་ཆེ་གིས་གསུངས་ཡོད་རེད། ད་རག་རྡོ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན་ད་མཁས་དབང་ཞེ་པོ་ཅིག་ཚད་འཕེར་བ་གི་གསོ་བ་རིག་པའི་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་མཁས་དབང་ཚད་འཕེར་བ་ཅིག་ཆགས་བསྡད་ཡོད་རེད། ད་ད་གིན་གོང་ལ་བཤད་རྒྱུ་གི་མཁས་དབང་ནམ་མཁའི་ནོར་བུ་ཡིན་ན་འདྲ། མཁས་དབང་ཐུབ་བསྟན་ཕུན་ཚོགས་ཡིན་ན་འདྲ། རག་རྡོ་རིན་པོ་ཆེ་ཡིན་ན་འདྲ། དེ་ཚོའི་གྲས་དེ་ངས་བཟོ་འདྲ་བོ་ལོ་རྒྱུས་ཀྱི་དུམ་མཚམས་ཁ་ཤས་ཅིག་བཤད་མཁན་གྱི་གནད་དོན་ཆགས་ཡོད་མ་རེད། བོད་ཀྱི་ལོ་རྒྱུས་ཀྱི་སྤྱི་ཁོག་བོད་ཀྱི་ལོ་རྒྱུས་དང་རིག་གནས་མ་ལག་ལ་དངོས་གནས་ཀྱི་བྱང་ཆུབ་པ་གི་མཁས་དབང་ཚད་འཕེར་བ་ཤ་སྟག་ཆགས་བསྡད་ཡོད་རེད། དེ་ཚོ་གི་ཞིབ་འཇུག་བྱེད་ཕྱོགས་ཀྱི་གྲུབ་དོན་དེ་ངས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་དགོས་རེད་དེ་རིང་། དེ་བྱེད་དུས་ཙམ་པ་ད་རྡོག་རྡོག་དེ་ངས་ག་རེ་ཞུ་དགོས་རེད་ཟེར་ན། བོད་ཀྱི་ཨ་ནི་རིག་གནས་མ་ལག་དང་བོད་ཀྱི་དཔལ་ཡོན་གྱི་འཕེལ་རིམ་དེ་རྒྱ་བཟའ་ཀོང་ཇོ་གི་དུས་རབས་བདུན་པ་གི་ནང་ལོགས་ལ་གཞི་ནས་ཡར་ཁྱེར་ནས་དར་རྒྱུ་གི་དེ་འདྲ་གི་རིག་གཞུང་གསར་པ་ཅིག་མ་རེད། བོད་ཀྱི་རིག་གཞུང་དང་བོད་ཀྱི་དཔལ་ཡོན་དེ་ལོ་4000 5000ཉུང་ཤོས་ཀྱི་ལོ་རྒྱུས་ཡོད་རྒྱུ་གི་ཨ་ནི་དཔལ་ཡོན་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་ཉུང་མཐའ་ལ་ཡང་ད་མཁས་དབང་ནམ་མཁའི་ནོར་བུ་གི་སྡོམ་ཚིག་ཅིག་བསྐྱོན་ཡོད་རེད། ཉུང་མཐའ་ལ་ཡང་བོད་ཀྱི་ཤེས་རིག་དང་བོད་ཀྱི་དཔལ་ཡོན་དེ་ལ་ལོ་3900ནས་4000བར་གྱི་ལོ་རྒྱུས་དེ་ཉུང་ཤོས་ལ་ཡང་ཡོད་རེད། རྒྱ་དཀར་ནག་གཉིས་དེ་ཨེ་ཤེ་ཡ་གི་ནང་ལོགས་ནས་ད་ལོ་རྒྱུས་རྙིང་པ་ཞེ་པོ་ཅིག་ཡིན་ལབ་ཀྱི་ཡོད་རེད་དེ། རྒྱ་གར་དང་རྒྱ་ནག་གི་གནའ་བོའི་དཔལ་ཡོན་བཤད་པའི་སྐབས་ལ་ཆ་མཚོན་པ་ཡིན་ན་ལས་དེ་ལས་རིང་བ་གི་ལོ་རྒྱུས་ཡོད་མ་རེད། ནམ་མཁའི་ནོར་བུ་གི་སྡོམ་བསྐྱོན་གནང་འདུག་བ། ཨོ་དེ་བྱས་དུས་བོད་པའི་དཔལ་ཡོན་ལ་བསམ་བློ་གཏོང་བ་ཡིན་ན་དེ་ང་ཚོ་ཞེ་པོ་ཅིག་གི་རྒྱ་ནག་གི་སྔོན་ལ་ཡོད་རེད་མ་གཏོགས་གནའ་བོའི་དཔལ་ཡོན་དེ་རྒྱ་ནག་གི་རྗེས་ལ་ཡོད་མ་རེད། དེ་ཞུ་གི་ཡོད་རེད། དེ་ལབ་པའི་སྐབས་ལ་ད་ལྟ་ང་ཚོ་རྒྱ་ནག་གི་སྔོན་ལ་ཡོད་རེད་ཟེར་ངས་དེ་ཞུ་གི་ཡོད་མ་རེད་ད། ད་སྐར་མ་ག་ཚོད་ལྷག་སོང་ལགས། ད་སྐར་མ་བཞི་ནང་ལོགས་ལ་ད་ག་རེ་བཤད་དགོས་རེད། ད་སྐར་མ་བཞི་ནང་ལོགས་ལ་ད་ང་ཚོ་ད་རིག་གཞུང་གི་དཔལ་ཡོན་གྱི་འཕེལ་རིམ་དེ་ད་ས་བཅད་རུས་བསྡུས་བསྡུས་བསྡུས་ར་བ་ཅིག་དེའི་འཐུས་པ་བྱས་ན་ཕལ་ཆེར་འགྲིག་གི་རེད་དྲན་འདུག་ད་སྲིད་འཛིན་ཁྱབ་ཁོངས་རང་གི་བསམ་བློ་གཏོང་བ་ཡིན་ན་རྒྱ་ནག་གིས་ད་བོད་ཀྱི་ལོ་རྒྱུས་འཁྱོག་བརྗོད་བྱས་དེ་ལ་དཔལ་ཡོན་གྱི་གནད་དོན་མ་ཡིན་པའི་སྲིད་འཛིན་ཁྱབ་ཁོངས་ཀྱི་ནང་ནས་བཤད་པ་ཡིན་ན་ད་དུམ་མཚམས་ཆེན་པོ་གཉིས་ལ་རྒྱ་ནག་གིས་འཁྱོག་བརྗོད་བྱེད་ཀྱི་ཡོད་རེད། དུམ་མཚམས་ཆེན་པོ་གཅིག་དེ་བོད་བཙན་པོ་གི་སྐབས་ལ་ཨ་ནི་རྒྱ་བཟའ་ཀོང་ཇོ་སྲོང་བཙན་གྱི་བཙུན་མོ་བསུས་པ་ནས་བོད་རྒྱ་ནག་གི་ཆ་ཤས་ཆགས་པའམ་བོད་རྒྱ་ནག་གི་ཆ་ཤས་འགོ་བཙུགས་པ་རེད། ཆགས་ཡ་འགོ་བཙུགས་པ་རེད་ལབ་ཡ་གི་རིམ་པ་གཅིག་རེད། གཉིས་པ་དེ་ལ་ད་སོག་པོ་ཡོན་རྒྱལ་རབས་ཀྱི་སྐབས་ནས་ཨ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་པ་རེད་ལབ་བྱས་ནས་ད་རྒྱ་ནག་གི་རྡོག་རྡོག་དེ་ལ་བོད་བཙན་པོ་གི་སྐབས་ཀྱི་དུམ་མཚམས་གཅིག་དང་བོད་སིལ་བུ་གི་སྐབས་ཀྱི་དུམ་མཚམས་གཅིག་བྱས་ནས་བོད་ཀྱི་ལོ་རྒྱུས་དེ་ལ་དུམ་མཚམས་གཉིས་ཀྱི་ཐོག་ནས་འཁྱོག་བརྗོད་བྱས་བསྡད་ཡོད་དུས་ང་ཚོས་དུམ་མཚམས་གཉིས་དེ་ལ་དོ་སྣང་བྱེད་དགོས་པ་དང་ཨ་ནི་གསལ་པོ་བཟོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་བོད་བཙན་པོ་གི་ལོ་རྒྱུས་བཤད་ཡ་དེ་ལ་རྒྱུ་མཚན་ཆེན་པོ་གཉིས་ཡོད་རེད། ང་ཚོ་གིས་ཤེས་དགོས་ཡ་དང་ཤེས་དགོས་ཡ་དེ། དང་པོ་དེ་བོད་བཙན་པོ་གི་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་ཡ་དེ། ང་ཚོ་བོད་པ་རང་ཉིད་ད་ལྟའི་གནས་སྟངས་དེ་ང་ཚོ་གཉའ་ཆག་མགོ་སྒུར། རང་མགོ་ཆུ་འདྲེན་བྱེད། རང་ལུགས་གཞན་སྒྱུར་བྱེད། རང་རྒྱུད་གཞན་ལ་གཏད་ཡག་གི་འདུ་ཤེས་ཅིག་གི་ནང་ལོགས་ལ་ང་ཚོ་བསྡད་ཡོད་རེད། དེ་འདྲའི་གི་སློབ་གསོ་ཅིག་ནང་ལོགས་ལ་ང་ཚོ་བསྡད་ཡོད་པའི་ཆ་ནས། ང་ཚོ་འདུ་ཤེས་འདི་འདྲ་ཅིག་དང་སྙིང་ཁམས་འདི་འདྲ་ཅིག་གིས་བོད་དེ་འགྱེལ་ས་ནས་ཡར་ལངས་ཐུབ་ཡག་གི་གནད་དོན་མེད་པ་དེ་ང་ཚོ་གསལ་པོ་ཧ་གོ་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། གོ་ཡག་གི་ཚད་ལ་སླེབས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་ང་ཚོ་འདུ་ཤེས་ག་འདྲ་ཅིག་ལ་བརྟེན་ནས་སློབ་གསོ་ག་འདྲ་ཅིག་ལ་བརྟེན་ནས་བོད་དེ་འགྱེལ་ས་ནས་ཡར་ལངས་དགོས་རེད་ལབ་པ་ཡིན་ན། ད་དེ་གཅིག་རང་རེད། ང་ཚོ་ལ་གདམ་ག་གཅིག་ཡོད་པ་དེ་བོད་བཙན་པོ་གི་སྙིང་སྟོབས་སླར་གསོ་བྱེད་ཡ་དེ་རེད། བོད་བཙན་པོ་གི་འདུ་ཤེས་སླར་གསོ་བྱེད་ཡ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་བཙན་པོ་གི་ལོ་རྒྱུས་སློབ་སྦྱོང་བྱེད་དགོས་པ་དེ་བོད་པ་མི་རེ་ངོ་རེ་ལ་བོད་བཙན་པོ་གི་སྙིང་སྟོབས་དང་འདུ་ཤེས་དེ་སླར་གསོ་བྱེད་ཡག་གི་ཆེད་དུ་བོད་བཙན་པོ་གི་རྒྱལ་རབས་ལ་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་ཆ་བཞག་པ་ཡིན་ན་གཉའ་ཁྲི་བཙན་པོ་ནས་བོད་ཀྱི་རྒྱལ་པོ་དེ་ཚོ་གི་མིང་ཁོ་རང་ལ་རྒྱལ་པོ་ལབ་གི་ཡོད། སྐར་མ་གཉིས་རེད་ལགས། འོ་ལགས། དེ་ལབ་དུས་བོད་ཀྱི་རྒྱལ་པོ་དེ་ཚོ་ལ་བཙན་པོ་བཙན་པོ་ལབ་ཐོགས་དགོས་ཀྱི་རྒྱུ་མཚན་དེ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་བོད་ཀྱི་རྒྱལ་པོ་མང་པོ་ཅིག་དཔའ་དང་རྩལ་སྤྲུགས་དང་སྙིང་སྟོབས་དེ་ཚོ་དངོས་གནས་དགྲ་འདུལ་གཉེན་སྐྱོང་ལབ་ཡག་གི་རང་གཤིས་ཅིག་གི་ཐོག་ནས་ཨ་ནི་བོད་ཀྱི་རྒྱལ་ཁབ། བོད་ཀྱི་བཙན་པོའི་རྒྱལ་ཁབ་དེ་འཛུགས་སྐྲུན་བྱེད་བཞག་རྒྱུ་ཆགས་ཡོད་དུས་ཙམ་པ་ལ་ང་ཚོས་བོད་རྒྱལ་ཁབ་ཀྱི་སྙིང་སྟོབས་སླར་གསོ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེ་བོད་པ་མི་རེ་ངོ་རེ། ད་གཉིས་པ་དེ་རྒྱ་ནག་གིས་བོད་བཙན་པོའི་རྒྱལ་རབས་ལ་འཁྱོག་བརྗོད་བྱེད་ཀྱི་ཡོད་པའི་ཆ་ནས་རྒྱ་ནག་ལ་ལན་འདེབས་བྱེད་ཡ་དང་རྒྱལ་སྤྱིའི་ཐོག་ལ་བོད་བཙན་པོ་གི་རྒྱལ་རབས་དེ་གསལ་པོ་བཟོ་ཡ་གི་ཆེད་དུ་ང་ཚོ་གིས་བོད་བཙན་པོའི་རྒྱལ་རབས་ལ་སློབ་སྦྱོང་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་འདུག་ངས་དེ་ཞུ་གི་ཡོད། ད་དེའི་ཆ་ནས་བསམ་བློ་གཏོང་ཡ་ན་སྤྱིར་བཏང་རྒྱ་ནག་གི་ས་སོས་ལའང་། འོ་ལགས་སོ། འོ་དེ་བཞག་ན་འགྲིག་ས་རེད་ལགས།